ཚོ་རྣམ་པ། མར། ཞོ། ཅི། ཤ། ཚང་མ་ཞིམ་གི། ཞེ་གི་ཞིམ་གི། ང་ཚང་མར་དགའ། ཨ་ཙི་ལ། དེ་ནང་ནས་དགའ་ཤོས་ཅི་ཡིན། བོད་ཟ་མ་ཞིམ་ཤོས་ཅི་ཡིན། ངའི་ཟ་མ། ངའི་ཟ་མ། ཨོ་ཟ་མ། ཟ་མ་ལས་ནི་ཤི་ཡ། ངའི་ཟ་མ་ལས་ཤི། ཟ་མ་ལས་ཤི་ཟེར། ཟ་མ་ཅི་ལས་ཤི་ཅི། ངའི་ཟ་མ་ལས་ཤི་ཏིག་ཤི། ཅི་ཟེར་རེད། ཁོ་རེ་ཁོ་རེ་ཤི་ན་རེ། ཁོ་རེ་མར། ཁོ་རེ་མར་ཤི། ཁོ་རེ། ཁོ་རེ་ཁོ་རེ་ནི་ཤི། ཁོ་རེ། ཅི་ཁོ་རེ་ཨ་ཁོ་གོ། ཁོ་རེ། ཁོ་རེ་ཁོ་རེ་ད། ཨོ་ཁོ་རེ་ཁོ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 ་རེ་ཁོ་རེ་ཡ། ད་ཁོ་རེ་མ་རེད། ཁོ་རེ་རེད་གི། ཁ་བརྡ་མ་མ་མ་ཤི་ད་ཙེ་རེ་ཅོ་ཁོ། མང་མང་ཟིག་ཤི་གི། ད་དངོས་གནས་ཡིན་དཔེ་ཧྲ། ན་ནི་ཁི་རི་ཡོད་གི། ད་རིན་པོ་མ་མ་ན་ཤི་ན་རེད། དེ་རང་མ་མ་མ་ཤི་ད་རེད། ཨོ་ཁོ་ཕ་ཡུལ་ག་ནས་རེད། ནི་ཕ་ཡུལ་པ་ཤི་གི་རེད། པ་ཤི་གི་རེད། ཨ་རེད། ཨོ་རེད་རེད་རེད། ནི་མིང་ལ་གང་ག་ཆ་ཤི། གང་ག་བཀྲ་ཤིས། ད་ནི་རྒན་མོ་བོད་རེད། ཨོ། ནི་རྒན་མོ་ཕ་ཡུལ་ཆུང་ཆུ་གི་རེད། ཆུང་ཆུ། ཨོ། ཨོ་རེད། ཨོ་ཡ། ཡ་ཕན་ད་རྣམ་པ། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་ལྡན་ལ་སྐྱབས་སུ་མཆི། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། བླ་མ་ཡི་དམ་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། བོད་ཚང་མ་སེམས་ཧ་ལས་པ་ཟིག་ཡོད་གི། སེམས་ཡོད་གི། ད་ཅི་ཟེར་ང་ཅི་ང་ནི་དགའ་མོ་དགའ། ད་གི་ནི་དགའ་མོ་ཅི་ཟེར་སེམས་ཧ་ལས་པ་ཟིག་ཡོད་གི། ཤི་གི་ཡོད་གི། འོ་མ་སྦྱང་གི། ད་ཅི་ཟེར་ཧ་ལས་པ་ཟིག་བཟང་གི། ད་ཅི་ཟེར་ང་ཚང་མ་བོད་ད། Life is pretty good. How do you say? འཚོ་བ་ཞིག་སྐྱིད། བོད་གི་འཚོ་བ་ཞིག་སྐྱིད། ཨོ་བོད་གི་འཚོ་བ་སྐྱིད་པོ་ཡོད་ར། གཅིག་གི་རེད། ཧ་ལས་པ་ཟིག་གཅིག་གི་རེད། ད་ཅི་ཟེར་བོད་ད་ཚང་མ་བོད་ས་ཆ་ཡ་ཧ་ལས་པ་ཟིག་ཡོད་གི་རེད། རེད། ཟ་མ་ཡ་ཧ་ལས་པ་ཟིག་ཞིམ་གི་རེད། ད་ཅི་ཟེར་བོད་ལ་ད་ཡ་ཧ་ལས་པ་ཟིག་ཡོད་གི་རེད། སེམས་ད་བོད་ད་སེམས་ཡ་ཧ་ལས་པ་ཟིག་ཡོད་གི་རེད། ད་ཤི་གི་བཟང་གི། ཤི་མི་ཤི་གི་ཡོད་གི། ལགས་སོ་ལགས་སོ། རེད། བཀའ་དྲིན་ཆེ། ད་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ། མི་ལ། མི་ལ་ཚེ་ཡི་བཀྲ་ཤིས་ཤོག། མི་ལ་ཚེ་བཀྲ་ཤིས་ཤོག། ད་ཕྱུགས་ལ་གཡང་གི་བཀྲ་ཤིས་ཤོག། ད་གི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། གཏན་དུ་བདེ་བར་སྡོད་པར་ཤོག།